སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་ཏུམ་ཀུར་གཙུག་ལག་སློབ་གཉེར་ཁང་དང་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གཉིས་ཐུན་མོང་གི་ཐོག་ནས་ཇི་ལྟར་གསོལ་འདེབས་ཞུས་པ་ནང་བཞིན་གྱི་སང་ཉིན་ཕྱི་ཚེས་6ཉིན་མོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏུམ་ཀུར་གཙུག་ལག་སློབ་ཁང་འདིའི་ནང་ལོགས་ལ་ཡ་ཞབས་སོར་བཀའ་དྲིན་ཆེ་གནང་མཛད་རྒྱུ་ཡིན་པ་ལྟར། ད་ལན་འདིར་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་མཛད་དོན་གཙོ་བོ་གང་ཡིན་མིན་སྐོར་ལ་ཡ་ཆིབས་བསྒྱུར་གྲ་སྒྲིག་ཚོགས་ཀྱི་འཐུས་མི་སེར་བྱེས་གྲྭ་ཚང་གི་ཕྱག་མཛོད་དགེ་བཤེས་ཐུབ་བསྟན་སྨོན་ལམ་ལགས་ལ་ཡ་བཀའ་འདྲི་ཞུ་གི་ཡིན། དགེ་བཤེས་ཐུབ་བསྟན་སྨོན་ལམ་ལགས། ད་རིང་འདིར་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་མཛད་དགོས་དོན་གཙོ་བོ་གང་ཡིན་མིན་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་ཞུ་གི་ཡིན། སྤྱིར་བཏང་ད་ལྟ་ཁ་སང་ཕྱི་ཟླ་11པའི་ཏ་རིག་27ལ་ཚར་གཅིག་ཕེབས་ཚར་བ་རེད། ད་ད་ནས་དེའི་མཇུག་སྐྱོང་གི་ཚོགས་འདུ་སོགས་བྱས་རྗེས་མཁས་པའི་བགྲོ་གླེང་གི་ཚོགས་འདུ་ཅིག་ལ་ཨ་ནི་གདན་ཞུ་ཕུལ་བ་ནང་བཞིན་སང་ཉིན་འདུག་སེ་ཕེབས་ཀྱི་ཡོད་རེད། དེ་ད་ལྟ་རྣམ་པ་ཚོ་མཁས་པའི་བགྲོ་གླེང་གི་ཚོགས་འདུ་འདི་གི་རྒྱབ་ལྗོངས་འདྲ་བོ་ག་རེ་ཆགས་དགོས་རེད། རྣམ་པ་ཚོ་བགྲོ་གླེང་ཚོགས་འདུ་འདི་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ག་རེ་རེད་དགེ་བཤེས་ལགས། སྤྱིར་བཏང་ད་ལྟ་དེང་དུས་ཀྱི་ཤེས་ཡོན་སྒང་ལ་ཨ་ནི་དཀའ་ངལ་དེ་མང་པོ་སེལ་ཐུབ་ཀྱི་མེད་ཡིན་ཙང་དེ་ཁ་ལ་ནང་ཆོས་ཀྱི་ཐོག་ནས་ཕན་ཐོགས་ག་རེ་ཡོད་མེད། དེའི་སྟོན་པའི་གི་བསླབ་བྱའི་གི་ཐོག་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཕན་ཐོགས་ག་རེ་བྱུང་ཡོད་མེད་བརྗོད་གཞི་དེའི་ཐོག་ལ་ཨ་ནི་གྲྭ་ཚང་གི་བགྲོ་གླེང་པ་མི་ཁག་ཅིག་དང་ཨ་ནི་མཐོ་རིམ་སློབ་གྲྭ་ཁག་ནས་བགྲོ་གླེང་གི་མི་ཅིག་བྱས་སང་ཉིན་ཚོགས་འདུ་ཚོགས་གནད་འགག་དེ་རེད། ལགས་སོ། དགེ་བཤེས་ལགས་ངས་ཤེས་རྟོགས་བྱུང་བ་ཡིན་ན། ན་ནིང་ཕྱི་ཟླ་11པའི་ཚེས་27ཉིན་མོ་དེར་ཡ། སེ་ར་བྱེས་གྲྭ་ཚང་དང་ཏུམ་ཀུར་གཙུག་ལག་སློབ་གཉེར་ཁང་གཉིས་བར་དུ་ཡ་ཤེས་ཡོན་བརྗེ་ལེན་གྱི་མོས་མཐུན་གན་རྒྱ་བཞག་པའི་གི་འདུག་སེ་གནས་ཚུལ་ཅིག་བྱུང་ཡོད་རེད། འདིའི་གི་ལས་གཞི་འདི་གི་ལག་བསྟར་བྱེད་ཀྱི་ལས་དོན་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་རིང་གི་ཚོགས་འདུ་འདི། ལགས་རེད་ལགས་རེད། དེ་འདྲ་ཅིག་རེད། སྤྱིར་བཏང་ཁ་སང་ཤེས་ག་རེ་ཟེར་དགོས་རེད། ཕྱི་ཟླ་11ཏ་རིག་27ལ་ང་ཚོ་མཐོ་རིམ་སློབ་གྲྭ་དང་གྲྭ་ཚང་གཉིས་བར་ལ་གན་རྒྱ་ཡི་གེ་ཞིག་བཞག་ཡོད་རེད། དེའི་ནང་ལོགས་ལ་ནང་དོན་གཙོ་བོ་དེ་ག་རེ་ལབ་ན་དེ་རེད། ཕར་ཚུར་ཤེས་ཡོན་རིག་གཞུང་བརྗེ་ལེན་དང་ཤེས་ཡོན་བརྗེ་ལེན། ཨ་ནི་སློབ་ཕྲུག་ཕར་ཚུར་བཏང་རེས། ཨ་ནི་ཟབ་སྦྱོང་ཕར་ཚུར་སྤྲོད་རེས། དེའི་ཐོག་ནས་ཨ་ནི་གྲྭ་ཚང་གི་ཐོག་ནས་དེང་དུས་ད་ཁ་སང་སྲོལ་རྒྱུན་གྱི་ད་རིག་གཞུང་གང་ཡོད་པ་དེ་ད་མཐོ་རིམ་སློབ་གྲྭ་དེ་ཚོའི་ནང་ལ་ཕར་ལ་མངོན་ཐུབ་པ་བྱེད་ཡ་གི་ད་ང་ཚོ་དམིགས་ཡུལ་གཙོ་བོ་རེད། ད་ལྟ་བྱེད་ཀྱི་ཡོད་རེད། ད་རྣམ་པ་ཚོ་སེ་ར་བྱེས་གྲྭ་ཚང་རེད། དེ་ག་ནང་བཞིན་གྱི་ཏུམ་ཀུར་གཙུག་ལག་སློབ་གཉེར་ཁང་གཉིས་བར་དུ་ཡ་ད་ཤེས་ཡོན་བརྗེ་ལེན་གྱི་མོས་མཐུན་གན་རྒྱ་བཞག་པ་འདིའི་ཐོག་ནས་ཡ་མ་འོངས་པར་ཡ་ཤེས་ཡོན་ལྟེ་གནས་ཁང་གཉིས་པོ་དེ་དག་གི་ཐོག་ལ་ཡ་ཕ་གིའི་འཕྲལ་ཕུགས་གཉིས་ཀྱི་འདོད་འདུན་འདྲ་བོ་ཅིག་ག་རེ་སྒྲུབ་གནང་ཡས་ཀྱི་རེ་བ་གཟིགས་གནང་གི་ཡོད་རེད། ད་གྲྭ་ཚང་གི་ཐོག་ནས་ད་ད་ལྟ་སྤྱིར་བཏང་ང་ཚོའི་སློབ་གཉེར་རྒྱག་མཁན་མང་པོ་རེད། དེང་དུས་ཀྱི་ཤེས་ཡོན་ཡོད་མཁན་མང་འགྲོ་གི་ཡོད་རེད། དེ་ཚོའི་ཐོག་ནས་ཨ་ནི་ད་ཁ་སང་ང་ཚོའི་ད་ལྟ་དེ་ཤེས་ཡོན་གན་རྒྱ་བཞག་པའི་རྗེས་ལ་ང་ཚོ་ཕན་ཚུན་བགྲོ་གླེང་ཚོགས་འདུ་ཐེངས་མ་ཁ་ཤས་ཚོགས་ནས་གྲྭ་ཚང་གི་ད་རིགས་གཅིག་རྐང་འཛིན་གྱི་སྡེ་ཚན་གཅིག་ཨ་ནི་ཏུམ་ཀུར་སློབ་གྲྭའི་གི་མངའ་ཁོངས་ལ་ཁོ་ཚོ་ཕར་དེབ་སྐྱེལ་བྱས་ནས་ཁོ་ཚོས་ཀྱི་ད་ངོས་ལེན་གྱི་ཕྱག་འཁྱེར་དུ་གྲྭ་ཚང་ལ་ཚུར་གནང་དགོས་དེ་ཚོ་འདུག་སེ་གནང་སོང་། ད་ག་ནང་བཞིན་ད་ང་ཚོའི་གི་ད་བསླབ་པ་ཐོན་སའི་གི་ནང་ལོགས་ནས་དགེ་བཤེས་བཏང་ཚར་མཁན་གྱི་ནང་ལོགས་དེང་དུས་ཀྱི་ཤེས་ཡོན་ཡོད་མཁན་དེ་ཚོ་གི་ནང་ལོགས་ལོ་རྗེས་མ་ནས་བཟུང་སྟེ་ཕར་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཕར་ཉམས་ཞིབ་ཀྱི་སྡེ་ཚན་གྱི་ཐོག་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཕར་འཛུལ་ཐུབ་ཡག་གི་ད་རེ་བ་རེ་དེ་བརྒྱབ་ཡོད། ཨ་ནི་ཁོང་ཚོའི་ངོས་ནས་ལོ་གསུམ་གྱི་ད་PhD་གི་དེ་འདྲའི་ཕྱག་འཁྱེར་འབུལ་ཡ་དང་ང་ཚོ་ཕན་ཚུན་གཉིས་མོས་ཀྱི་ཐོག་ནས་འདི་ཡག་པོ་ཞིག་བྱུང་སོང་བསམ་གྱི་ཡོད། ཕ་གིའི་ད་ལྟ་ཏུམ་ཀུར་གཙུག་ལག་སློབ་གཉེར་ཁང་གི་ངོས་ནས་ད་ཁོང་ཚོའི་གི་སློབ་ཕྲུག་ཚོ་ཡང་གྲྭ་ཚང་ལ་ཕེབས་བྱས་འདུག་སེ་སློབ་གཉེར་གནང་ཡ་དང་ཁོང་ཚོའི་ངོས་ནས་གྲྭ་ཚང་གི་ཐོག་ནས་ལེགས་ཆ་བླང་ཡ་དེ་འདྲའི་གི་འཆར་གཞི་འདྲ་གང་ཡོད་རེད། གྲྭ་ཚང་ངོས་ནས་ད་ཏུམ་ཀུར་གཙུག་ལག་སློབ་ཁང་འདིའི་འོག་ནས་PhD་གི་ཕྱག་འཁྱེར་བཞེས་ཀྱི་དེ་འདྲའི་གི་སློབ་གཉེར་གནང་ཡ་གི་ལས་བྱ་ཕར་སྒྲིག་གནང་ཡོད་རེད། ཁོང་ཚོའི་ངོས་ནས་འདི་འདྲ་གི་འཆར་གཞི་འདྲ་ག་རེ་ཡོད་ན། ཁོང་ཚོའི་ངོས་ནས་ད་ལྟ་ནང་ཆོས་ཀྱི་ཐོག་ནས་ད་ཅིག་ཁེ་ཕན་ལེན་དགོས་ཡ་ག་རེ་ཡོད་ན་ཆ་ཚང་ཅིག་ད་ང་ཚོའི་ཕར་མཐུན་འགྱུར་རྒྱབ་སྐྱོར་ཞུ་དགོས་ཡ་དེ་གས་དེ་ཞུ་ཡ་འཆར་གཞི་ཡིན། ཁོང་ཚོའི་ངོས་ནས་འདོད་དོན་ག་རེ་རེ་སྐོང་དུ་ཞུ་གི་ཡོད་ན་འདི་ང་ཚོས་འབད་བརྩོན་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཕར་ཕན་ཐོགས་བྱེད་ཐུབ་ཡ་དེ་ང་ཚོས་ཞུ་ཐུབ་ཡ་རེ་བ་ཞུ་གི་ཡོད། ལགས་སོ། རྣམ་པ་ཚོའི་ངོས་ནས་ཏུམ་ཀུར་གཙུག་ལག་སློབ་ཁང་འདི་ཙམ་མ་ཡིན་པའི་གི་མཐོ་རིམ་སློབ་གྲྭ་གཞན་ཁག་རེད། ད་ག་ནང་བཞིན་གྱི་གཙུག་ལག་སློབ་གྲྭ་གཞན་ཁག་མཉམ་དུ་ཡ་ད་ལྟ་ནང་བཞིན་གྱི་ཤེས་ཡོན་བརྗེ་ལེན་གྱི་ མོས་མཐུན་གན་རྒྱ་བཞག་པ་དང་དེ་འདྲས་ཀྱི་ལས་གཞི་འགྲོ་བཞིན་པའི་གི་གནས་སྟངས་དམིགས་བསལ་དེ་འདྲས་ག་རེ་ཡོད་ན། སྤྱིར་བཏང་ད་ལྟ་ཏུང་ཀུའུ་གི་ད་མཐོ་རིམ་སློབ་གྲྭ་དང་ཕན་ཚུན་འབྲེལ་བ་བྱུང་པའི་རྗེས་ལ་ད་ཀར་ནཱ་ཊ་ཀ་ནང་ལོགས་རེད། དེ་ཚོའི་གི་ད་མཐོ་རིམ་སློབ་གྲྭ་མང་པོ་ཅིག་ནས་ད་ཡང་གྲྭ་ཚང་ལ་ཚུར་ཁ་ཕྱོགས་བྱས་དེ་འདྲའི་གི་རེ་སྐུལ་བྱེད་མཁན་མང་པོ་འདུག་ད་ལྟའི་ཆ་ལ་ཡིན་ན་ཡང་ད་ཅེ་ནའི་ལ་ཁོ་ཚོའི་སློབ་གྲྭ་ཁག་ཅིག་ནས་ད་ཚུར་ང་ཚོ་གཉིས་མོས་ཀྱི་ད་དེ་འདྲའི་བགྲོ་གླེང་གྲོས་བསྡུར་བྱེད་ཡ་དང་ཕར་ཚུར་བརྗེ་ལེན་བྱེད་ཡ་དང་དེ་འདྲའི་གི་རེ་སྐུལ་བྱེད་ཀྱི་འདུག་དེ་མ་ཚད་སྦེང་ལོར་གྱི་ཁྲའི་སི་གི་ད་ལྟ་ཁོ་ཚོའི་ངོས་ནས་དེ་འདྲའི་ཕར་ཚུར་རེ་བ་རེ་བྱས་རྗེས་ད་ཡིན་ནའི་བགྲོ་གླེང་དང་པོ་གཉིས་པ་ཨ་ལས་འགོ་བཙུགས་ཙམ་མ་ཅིག་འདི་ག་ད་ལྟ་བར་དུ་འདི་བྱུང་ཟེར་ཡ་དེ་གང་ཡང་མེད། ལགས་སོ། དགེ་བཤེས་ལགས་ནི་རྣམ་པ་ཚོས་ཀྱི་ད་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དུས་ཡིག་འདིའི་ཐོག་ལ་ཡ་སྐྱབས་མགོན་ཆེན་དགོངས་བཞེད་དང་གཟིགས་སྟངས་འདྲ་ཅིག་ག་འདྲ་འདྲ་ཅིག་ཡོད་ན། སྐྱབས་མགོན་རིན་པོ་ཆེ་ད་ཁ་སང་འདི་སྔོན་གྱི་སྤྱི་ཟླ་11གི་གསུང་བཤད་བཀའ་སློབ་ནང་ལོགས་ལ་ཡང་ད་ག་རེད། ད་ཅིག་དགོན་པ་གྲྭ་ཚང་ངོས་ནས་ག་དུས་ཡིན་ན་ཡང་ད་མཐོ་རིམ་སློབ་གྲྭ་ཁག་ལ་འབྲེལ་བ་བྱས་རྗེས་ང་ཚོའི་གི་ཤེས་ཡོན་གྱི་ནུས་པ་དེ་ཕར་ཅིག་སྤེལ་ཐུབ་ཀྱི་འདུག་ཟེར་མང་པོ་ཅིག་བཀའ་གནང་པ་གཞིར་བཟུང་གིས་ཁ་སང་དེ་གསུང་བཤད་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་དེ་ནས་སེ་ར་བྱེས་ཀྱི་ཐོག་ནས་དེ་ཚོ་གོམ་པ་དང་པོ་རྒྱབ་ཐུབ་པ་དེ་ཞེ་པོ་ཅིག་གཟི་བརྗིད་དང་ཆེད་མངགས་ཆེ་བསྟོད་ཞེ་པོ་ཅིག་གནང་སོང་། དེ་ནང་བཞིན་གྱི་ང་ཚོའི་ངོས་ནས་ཡིན་ན་ག་ཚོད་ཐུབ་ཐུབ་ཅིག་ད་ཕར་འབྲེལ་བ་ཞུ་ཐུབ་ཐུབ་དང་ག་ཚོད་ཡིན་ན་ཕར་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་ཅིག་འགྲོ་ཐུབ་ཡ་གི་དེ་རེ་བ་ཞུ་ཐུབ་ཡོད། ལགས་སོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་དགེ་བཤེས་ཐུབ་བསྟན་སྨོན་ལམ་ལགས་ད་རིང་དེ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དང་འབྲེལ་བའི་གི་སེར་བྱེས་མཁས་སྙན་གྲྭ་ཚང་དང་ཏུང་ཀུའུ་གཙུག་ལག་སློབ་ཁང་གཉིས་ཀྱི་བར་ལ་ཡ་ཤེས་ཡོན་བརྗེ་ལེན་གྱི་མོས་མཐུན་གན་རྒྱ་བཞག་པའི་གི་ཚོགས་འདུའི་གི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དགེ་བཤེས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། རྒྱ་གར་ལྷོ་ཕྱོགས་ཏུང་ཀུའུ་གཙུག་ལག་སློབ་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད།